ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀས་ཨི་སི་ལམ་ཆོས་ཅན་གྱི་དྲག་འཐབ་པར་ཕར་རྒོལ་ལས་འགུལ་འདིའི་ཆ་ཤས་སུ་སི་རི་ཡའི་ནང་ལ་ཁ་ཆེ་དྲག་འཐབ་པའི་ཐོག་ལ་གནམ་ཐོག་ནས་གཏོར་རྒོལ་འགོ་འཛུགས་བྱས་ཡོད་པའི་སྐོར་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། རྒྱ་གར་གྱི་ཆོས་ལུགས་ལྟ་གྲུབ་འདྲ་མིན་གྱི་བགྲོ་གླེང་ལྷན་ཚོགས་དེ་སྐོང་ཚོགས་གནང་ཡོད་པའི་གནས་ཚུལ་དང་། བོད་ཀྱི་ནང་ལ་སླར་ཡང་བོད་མི་ཞིག་གིས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པའི་གནས་ཚུལ་དང་། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་གནམ་གཤིས་འགྱུར་ལྡོག་གི་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུའི་སྔ་ནུབ་ཏུ་མི་མང་གིས་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་བའི་དགེ་རྒན་ཆེན་མོ་སྐུ་ཞབས་ཨི་ལམ་ཐོའུ་ཏི་གི་ཐོག་ལ་རྒྱལ་ཁབ་ཁ་བྲལ་ཟེར་བའི་ཉེས་འཛུགས་ཀྱི་འོག་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་དང་། ཧོང་ཀོང་གི་ནང་ལ་སློབ་ཕྲུག་ཚོས་རྒྱ་ནག་ལ་ངོ་རྒོལ་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པའི་སྐོར་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཁག་གིས་སི་རི་ཡའི་ནང་ལ་རྟེན་གཞི་བྱས་པའི་ཨི་སི་ལམ་ཆོས་ཞེན་ཅན་ཁ་ཆེ་དྲག་འཐབ་པར་གནམ་ཐོག་ནས་དྲག་རྒོལ་འགོ་འཛུགས་བྱས་ཡོད་པ་འདི་ནི། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཁ་ཆེ་དྲག་འཐབ་པ་དེ་དག་འཛམ་གླིང་གི་ས་ཕྱོགས་གང་དུ་ཡོད་ཀྱང་རྗེས་འདེད་རྩ་གཏོར་གཏོང་རྒྱུ་ཁས་ལེན་གནང་བ་གཞིར་བཟུང་། དྲག་འཐབ་པར་ཕར་རྒོལ་གྱི་ལས་འགུལ་རྒྱ་སྐྱེད་བྱེད་བཞིན་པ་འདི་མཚོན་གྱི་ཡོད་པ་རེད། ཉེ་ཆར་རེས་གཟའ་ཟླ་བའི་མཚན་གྱི་དུས་སུ་རྒྱ་མཚོ་དམར་པོའི་ནང་ལ་ཨ་མི་རི་ཀའི་མཁའ་དམག་གནམ་གྲུའི་རྒྱབ་སྐྱོར་གྱི་ཐོག་ནས་ཨ་རིའི་མཚོ་དམག་གྲུ་གཟིངས་ནས་ཀྲོ་མ་ཧོག་ཨང་རྟགས་མེ་ཤུགས་འབར་མདེལ་གློད་གཏོང་བྱས་ཡོད་པ་རེད། ཨ་མི་རི་ཀས་ཨི་སི་ལམ་ཆོས་ཞེན་ཅན་ཁ་ཆེ་དྲག་འཐབ་པའི་རྟེན་གཞི་ཁག་གི་ཐོག་ལ་གནམ་ཐོག་ནས་དྲག་རྒོལ་གྱི་ལས་འགུལ་འདིའི་ནང་ལ་མཚོ་ཁུག་རྒྱལ་ཁབ་སའུ་ཏི་ཨ་ར་བི་ཡ་དང་ཇོར་ཌན། ཁ་ཐར་དང་བྷ་ཧ་རིན། ཨ་རབ་རྒྱལ་ཕྲན་སྤྱི་མཐུན་བཅས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་དེ་དག་གིས་ཀྱང་མཉམ་ཞུགས་བྱས་ཡོད་པ་རེད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་མཐུན་ཕྱོགས་ཡུལ་ཁག་གི་མཉམ་འབྲེལ་བྱེད་ཕྱོགས་དེ་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། Above all, the people and governments of the Middle East are rejecting ISIL and standing up for the peace and security. དཀྱིལ་ཤར་མངའ་ཁུལ་གྱི་མི་མང་དང་སྲིད་གཞུང་ཁག་གིས་ཨའི་སིལ་ཞེས་འབོད་པའི་ཁ་ཆེ་དྲག་འཐབ་པ་དེ་དག་ལ་རྒྱབ་གཏོད་བྱས་ཏེ། མངའ་ཁུལ་གྱི་མི་མང་དང་འཛམ་གླིང་སྤྱི་ཡོངས་ལ་འོས་འབབ་ཡོད་པའི་ཞི་བདེ་བརྟན་ལྷིང་གི་དོན་དུ་ང་ཚོས་མཉམ་དུ་ཡར་ལངས་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཇོར་ཌན་གྱི་གནས་འཕྲིན་བློན་ཆེན་གྱིས་རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་གསལ་བསྒྲགས་འདི་གནང་ཡོད་པ་རེད། This comes in light of our ང་ཚོས་རང་གི་རྒྱལ་ཁབ་དང་ས་མཚམས་ཁུལ་དུ་བདེ་འཇགས་སྲུང་སྐྱོབ་ལ་སྡིགས་སྐུལ་ཉེན་ཁ་བཟོ་མཁན་འཇིགས་སྐུལ་བའི་སྒྲིག་འཛུགས་དེ་དག་ལ་དམིགས་འབེན་ཕར་རྒོལ་བྱེད་རྒྱུའི་སྲིད་ཇུས་ཤིག་གསལ་བསྒྲགས་བྱས་པ་གཞིར་བཟུང་། ད་རེས་ཀྱི་གནས་ཚུལ་འདི་དག་བྱུང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། As the borders. ཨ་མི་རི་ཀའི་མཁའ་དམག་གནམ་གྲུ་དང་མེ་ཤུགས་འབར་མདེལ་གྱིས་རེས་གཟའ་ཟླ་བའི་མཚན་གྱི་དུས་སུ། སི་རི་ཡའི་བྱང་ཕྱོགས་གྲོང་ཁྱེར་ར་ཀ་གི་ནང་ལ་ཨའི་སིལ་ཁ་ཆེ་དྲག་འཐབ་པའི་བཀོད་འདོམས་རྟེན་གཞི་དང་སྦྱོང་བརྡར་སྤྲོད་ས། མཚོན་ཆའི་བཟོ་གྲྭ་དང་དེ་བཞིན་གནས་འཕྲིན་འདྲེན་གཏོང་བསྟི་གནས་བཅས་གཏོར་བཤིག་བཏང་ཡོད་པ་རེད། ཨ་མི་རི་ཀའི་དྲག་པོ་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་བྱས་ན། ཁོ་ར་སན་ཟེར་བའི་ཨལ་ཁ་ད་འཇིགས་སྐུལ་བ་དང་འབྲེལ་བ་ཡོད་པའི་དྲག་འཐབ་པ་དེ་དག་གིས་ནུབ་ཕྱོགས་ཡུལ་ཁག་གི་ཐོག་ལ་གཏོར་རྒོལ་བྱེད་རྒྱུའི་ངན་ཇུས་བཤམས་ཀྱི་ཡོད་པའི་རྐྱེན་གྱིས། ད་རེས་དྲག་འཐབ་པ་དེ་དག་གི་ཐོག་ལ་ཡང་དམིགས་འབེན་བྱས་ཏེ་གཏོར་རྒོལ་བྱས་ཡོད་པ་རེད། ཨ་མི་རི་ཀས་ཚོད་དཔག་བྱས་དོན་ལྟར་ན། ཨའི་སིལ་ཞེས་འབོད་པའི་ཁ་ཆེ་དྲག་འཐབ་པའི་སྒྲིག་འཛུགས་དེ་ལ་འཐབ་འཛིང་པ་མི་གྲངས་20000་ལྷག་ཙམ་ཞིག་ཡོད་པའི་ཁོངས་ནས་གསུམ་ཆ་གཅིག་ལྷག་ཙམ་ཞིག་སི་རི་ཡའི་ནང་ཡོད་པ་དང་། དེ་མིན་ལྷག་འཕྲོས་དེ་དག་ཨི་རག་ནང་ཡོད་པ་རེད། ཨ་མི་རི་ཀས་ཨི་རག་ནང་ལ་ཨའི་སིལ་ཁ་ཆེ་དྲག་འཐབ་པའི་རྟེན་གཞི་ཁག་གི་ཐོག་ལ་གནམ་ཐོག་ནས་གཏོར་རྒོལ་ཐེངས་200་ལྷག་ཙམ་བྱས་ཡོད་ཀྱང་། དབྱིན་ཇིའི་སྲིད་བློན་ཟུར་པ་སྐུ་ཞབས་ཊོ་ནི་བྷི་ལེ་ཡར་གྱིས་གནམ་ཐོག་ནས་གཏོར་རྒོལ་གཅིག་པུས་ནུས་ཤུགས་དེ་ཙམ་ཡོང་རྒྱུ་མ་རེད་ཅེས་གསུངས་ཡོད་པ་རེད། If you're going to defeat a group like ISIS, གལ་སྲིད་ཨའི་སིལ་ལྟ་བུའི་ཁ་ཆེ་དྲག་འཐབ་པའི་སྒྲིག་འཛུགས་དེ་འདྲ་ཞིག་ཕམ་ཉེས་གཏོང་དགོས་ཚེ། གནམ་ཐོག་ནས་གཅིག་པུ་མ་ཡིན་པར་ས་ཐོག་ཏུ་འཐབ་རྒོལ་བྱས་ཏེ་ཕམ་ཉེས་གཏོང་དགོས་ཀྱི་རེད། འོན་ཀྱང་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ས་ཐོག་རྐང་དམག་དཔུང་སྡེ་གཏོང་རྒྱུར་འདོད་མོས་བྱེད་ཀྱི་མེད་པ་རེད། ད་ལྟའི་སྐབས་འདིར་སི་རི་ཡའི་ནང་ལ་སྲིད་འཛིན་བ་ཤར་ཨལ་ཨ་སад་ལ་ངོ་རྒོལ་བྱེད་མཁན་ཕྱོགས་འགལ་ཤོག་ཁག་ཡིད་ཆེས་འཕེར་བ་ཞིག་བརྒྱུད་ནས་ཨའི་སིལ་དྲག་འཐབ་པ་དེ་དག་རྩ་མེད་གཏོར་བཤིག་གཏོང་རྒྱུའི་སྲིད་ཇུས་ཤིག་འཛིན་གྱི་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཁག་གི་ཐོག་ལ་སྡིགས་སྐུལ་ཉེན་ཁ་བཟོ་མཁན་ཨའི་སིལ་ལམ་ཡང་ན་ཨི་སི་ལམ་ཆོས་ལྡན་རྒྱལ་ཁབ་ཞེས་འབོད་པའི་ཁ་ཆེ་དྲག་འཐབ་པ་དེ་དག་འཛམ་གླིང་གི་ས་ཕྱོགས་གང་དུ་ཡོད་ཀྱང་རྗེས་འདེད་བྱས་ཏེ་རྩ་མེད་གཏོར་བཤིག་གཏོང་རྒྱུའི་ཁས་ལེན་གྱི་གསལ་བསྒྲགས་གནང་བ་གཞིར་བཟུང་། ད་རེས་ཨི་རག་དང་སི་རི་ཡའི་ནང་ལ་ཨ་མི་རི་ཀའི་ཁ་ཆེ་དྲག་འཐབ་པའི་ཐོག་ལ་དྲག་རྒོལ་གྱི་ལས་འགུལ་དེ་དག་མུ་མཐུད་སྤེལ་བཞིན་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་མཛད་ཁུར་གཙོ་བཞེས་ཀྱི་འོག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རྒྱ་གར་གྱི་ཆོས་ལུགས་འདྲ་མིན་གྱི་བགྲོ་གླེང་ལྷན་ཚོགས་ཤིག་སྐོང་ཚོགས་གནང་བར། དེར་རྒྱ་གར་གྱི་མངའ་སྡེ་23་ཙམ་ནས་རྒྱ་གར་གྱི་སྲོལ་རྒྱུན་ཆོས་ལུགས་ཀྱི་དབུ་ཁྲིད་མི་སྣ་དང་སྐུ་ཚབ་མི་སྣ་103་ལྷག་ཙམ་ཞིག་ཕེབས་ཞུགས་གནང་སྟེ། དེང་སྐབས་འཁོན་འཛིན་འཐབ་འཁྲུག་ཆེ་བའི་འཛམ་གླིང་འདིའི་ནང་ལ་ཞི་བདེ་ཡོང་ཐབས་སུ་ཆོས་ལུགས་ཚང་མས་འགན་འཁུར་ཆེ་བཞེས་གནང་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་9་པའི་ཚེས་20་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིར། རྒྱ་གར་གྱི་སྲོལ་རྒྱུན་གྱི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་མི་སྣའི་ལྷན་ཚོགས་དེ་དབུ་འཛུགས་ཀྱི་ཉིན་མོ་དེར། རྒྱ་གར་གྱི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་དང་སྐུ་ཚབ་འཐུས་མི་ཁག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གང་ཉིད་ཀྱིས་ཕེབས་བསུ་ཞུས་པ་དང་། དེ་ནས་མཛད་སྒོ་དངོས་གཞི་དབུ་འཛུགས་གནང་ཡོད་པ་རེད། ཐོག་མར་རྒྱ་གར་གྱི་ཕྱི་འབྲེལ་གཞུང་ཚབ་ཟུར་པ་སྐུ་ཞབས་ལ་ལིད་མན་སིང་གིས་དབུ་འབྱེད་གསུང་བཤད་གནང་སྟེ། On behalf of the organizers, it is my privilege to welcome all of you to this unique gathering. དེ་རིང་གི་ལྷན་ཚོགས་འདི་ནི་རྒྱལ་སྤྱིའི་ཆབ་སྲིད་འགྱུར་འགྲོས་ཀྱི་སྐོར་ལ་སྲིད་དོན་གྱི་འགོ་ཁྲིད་མི་སྣ་ཁག་གིས་ཐབས་ཇུས་བཀོད་སྒྲིག་བྱེད་པའི་ལྷན་འཛོམས་ཤིག་མ་ཡིན་ཀྱང་། དེང་སྐབས་རང་བཞིན་འབྱུང་བ་རབ་ཏུ་འཁྲུགས་པ་དང་རྡུལ་ཕྲན་མཚོན་ཆས་ས་གོ་ལར་འཇིག་ཉེན་དང་། ཆོས་ལུགས་ཀྱི་མིང་ཐོག་ནས་འཁོན་འཁྲུག་འཐབ་རྩོད་ཆེ་བའི་དུས་སྐབས་འདི་ལ། འགྲོ་བ་མི་རིགས་ཡོངས་ཀྱི་མ་འོངས་མདུན་ལམ་གྱི་ཆེད་དུ་གལ་གནད་ཤིན་ཏུ་ཆེ་བའི་གནད་དོན་ཁག་གི་ཐོག་ཆོས་ཕྱོགས་ཀྱི་མི་སྣ་ཁག་གི་རྣམ་དཔྱོད་མཁྱེན་ཡོན་དང་ལམ་སྟོན་སྐྱབས་འཇུག་ཞུ་རྒྱུའི་དུས་སྐབས་ཤིག་ཡིན་ལུགས་གསུངས་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཛད་སྒོའི་དམིགས་བསལ་སྐུ་ཚབ། རྒྱལ་ས་ལྡི་ལིའི་སྲིད་སྐྱོང་མཁས་དབང་ན་ཇིབ་ཇུང་རྣམ་གཉིས་གཙོས་པའི་ཆོས་ལུགས་ཁག་གི་མི་སྣ་ཚོས་མར་མེ་ཞལ་འབྱེད་གནང་སྟེ་ཉི་མ་གཉིས་ཀྱི་ལྷན་ཚོགས་དེ་དབུ་འཛུགས་གནང་ཡོད་པ་རེད། བོད་གཞུང་ཟློས་གར་ཚོགས་པས་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་ཆོས་ལུགས་མཛའ་མཐུན་མཉམ་གནས་ལ་ཆེ་བསྟོད་ཀྱི་གླུ་དབྱངས་ཕུལ་བའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷན་ཚོགས་ཀྱི་དབུ་འབྱེད་གསུང་བཤད་ཀྱི་ནང་། འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མའི་རྗེས་འཇུག་རྣམས་ཀྱིས་འཛམ་གླིང་གི་ནང་གི་དཀའ་སྡུག་དེ་དག་མཉམ་འབྲེལ་གྱི་ནུས་ཤུགས་གཅིག་སྒྲིལ་གྱི་ཐོག་ནས་སེལ་རྒྱུའི་དུས་སྐབས་སུ་སླེབས་ཡོད་ཅེས་བཀའ་ནན་ཆེ་གནང་ཡོད་པ་རེད། བོད་གཞུང་ཟློས་གར་ཚོགས་པས་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་ཆོས་ལུགས་མཛའ་མཐུན་མཉམ་གནས་ལ་ཆེ་བསྟོད་ཀྱི་གླུ་དབྱངས་འདི་ཕུལ་བའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མའི་རྗེས་འཇུག་རྣམས་ཀྱིས་ད་ཆ་འཛམ་གླིང་ནང་གི་དཀའ་སྡུག་འདི་དག་སེལ་རྒྱུར་མཉམ་འབྲེལ་ནུས་ཤུགས་གཅིག་སྒྲིལ་བྱེད་རྒྱུའི་དུས་སྐབས་གལ་ཆེན་ཞིག་ཏུ་སླེབས་ཡོད་ཅེས་བཀའ་གནང་ཡོད་པ་རེད། Some people say actually facing some kind of moral crisis. That's true. དེང་སྐབས་མི་རེ་ཞིག་གིས་འཛམ་གླིང་འདི་ཡ་རབས་བཟང་སྤྱོད་ཀྱིས་ཕོངས་པའི་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་རེད་ཅེས་བརྗོད་ཀྱི་ཡོད་པ་དེ་དངོས་འབྲེལ་བདེན་པ་ཡིན་པའི་རྒྱུ་མཚན་གཙོ་བོ་དེ་ནི། འཇིག་རྟེན་ས་གོ་ལའི་མི་འབོར་ཐེར་འབུམ་7་ལྷག་ཙམ་དེ་དག་སྡུག་བསྔལ་མི་འདོད་ཅིང་བདེ་བ་འདོད་པ་གཅིག་མཚུངས་ཡིན་ཀྱང་། རང་གཅེས་འཛིན་གྱི་ཀུན་སློང་དྲག་ཤུགས་ཆེ་བའི་རྐྱེན་གྱིས་གཞན་གྱི་བདེ་སྡུག་ལ་ཁྱད་གསོད་བྱེད་ཚུལ་འདི་ལ་བརྟེན་ནས། ང་དང་ཁྱོད། ང་ཚོ་དང་ཁོང་ཚོ་ཞེས་དབྱེ་འབྱེད་ཀྱི་འཁོན་འཁྲུག་ཡོང་གི་ཡོད་རེད། Secular means respect all religions and also secular respect non-believer. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲོལ་རྒྱུན་ལྟ་གྲུབ་ཀྱི་དགོངས་དོན་ལྟར། ཕྱོགས་ཞེན་རིས་མེད་ཀྱི་ལྟ་བ་འདི་ནི་ཆོས་ལུགས་ལ་ངན་པའི་ལྟ་ཚུལ་ཞིག་མ་ཡིན་པར། ཆོས་ལུགས་ཚང་མར་འདྲ་མཉམ་གྱི་གུས་བཀུར་བརྩི་མཐོང་བྱེད་རྒྱུ་མ་ཟད། ཆོས་དད་མེད་པ་ཚོར་ཡང་གུས་བརྩི་བྱེད་རྒྱུ་དེ་རེད་ཅེས་དང་། Harmony is, I think, very, very important. So, younger generation, sometimes our མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ཧིམ་སའམ་འཚེ་མེད་ཞི་བའི་ལྟ་གྲུབ་དང་། ཆོས་ལུགས་ནང་ཁུལ་མཛའ་མཐུན་ནི་རྒྱ་གར་གྱི་གནའ་རབས་སྤྱི་ཚོགས་ཀྱི་དཔལ་ཡོན་སྲོལ་རྒྱུན་བཟང་པོ་ཞིག་ཡིན་པ་མ་ཟད། དེང་དུས་འཛམ་གླིང་འདིའི་གནས་སྟངས་ལ་ཕན་ཐོགས་དང་བཟང་ཕྱོགས་ཀྱི་འབྲེལ་བ་གཏིང་ཟབ་ཡོད་མུས་ཡིན་པར་བརྟེན། རྒྱ་གར་གྱི་ཆོས་ལུགས་ཀྱི་དབུ་ཁྲིད་མི་སྣ་ཚོས་དེ་སྔ་ལས་ལྷག་པའི་འབད་བརྩོན་ཆེར་བསྐྱེད་གནང་རོགས་ཞེས་འབོད་སྐུལ་ཞུས་གནང་ཡོད་པ་རེད། དེ་ནས་ད་རེས་ལྷན་ཚོགས་སུ་ཕེབས་པའི་རྒྱ་གར་གྱི་ཆོས་ལུགས་ཧིན་རྡུ་དང་ཨི་སི་ལམ། ཛོ་རོ་སི་ཊར་དང་ཇེ་ནི་ཛམ། ཇུ་ཌི་ཡ་ཛམ་དང་བྷ་ཧ་ཡི། སི་ཁི་ཛམ་དང་ཡེ་ཤུ་དང་ནང་པའི་ཆོས་ལུགས་བཅས་ཀྱི་དབུ་ཁྲིད་མི་སྣ་རྣམས་ཀྱིས་སོ་སོའི་བཞེད་སྲོལ་ལྟར་གྱི་ཆོས་ལུགས་ཀྱི་དགོངས་བཞེད་ཁག་སོ་སོའི་བཞེད་སྲོལ་གྱི་ཆོས་ལུགས་ཀྱི་དགོངས་དོན་གཞིར་བཟུང་བཀའ་སློབ་རིམ་པ་གནང་བའི་རྗེས་སུ། མཐའ་དོན་དུ་ཆོས་ལུགས་འདྲ་མིན་གྱི་ལྷན་ཚོགས་འདིས་ལྡི་ལིའི་གསལ་བསྒྲགས་ཞེས་འབོད་པའི་རྒྱ་གར་གྱི་སྲོལ་རྒྱུན་ཆོས་ལུགས་དང་ལྟ་གྲུབ་འདྲ་མིན་གྱི་ཕན་ཚུན་བགྲོ་གླེང་བརྒྱུད་ནས། No hope for a better future. But the rich are not much happier either. རང་རང་སོ་སོའི་ངོ་བོ་ཁྱད་ཆོས་དང་ཉམས་ལེན་དེ་དག་རྒྱུན་འཛིན་གོང་འཕེལ་བཏང་སྟེ། རྒྱ་གར་གྱི་གནའ་རབས་སྤྱི་ཚོགས་ཀྱི་དཔལ་ཡོན་དར་རྒྱས་ཕུན་སུམ་ཚོགས་པར་དགའ་སྟོན་བྱེད་བཞིན་དུ། རྒྱུན་གནས་གོང་འཕེལ་ཡོང་རྒྱུར་དོན་ཚན་20་ལྷག་ཙམ་འཁོད་པའི་ཐུན་མོང་གི་སྤྱི་བསྒྲགས་ཤིག་གཏན་འབེབས་གནང་ཡོད་པ་དང་། དེའི་ནང་དོན་དེ་དག་ལག་ལེན་དང་དམིགས་ཡུལ་བསྒྲུབ་རྒྱུའི་ལས་དོན་ཚོགས་ཆུང་ཞིག་ཀྱང་གསར་འཛུགས་གནང་རྒྱུར་དགོངས་འདུན་བྱུང་ཡོད་པ་རེད། དེ་ནས་བོད་གཞུང་ཟློས་གར་ཚོགས་པས་མཐའ་མ་བོད་བརྒྱུད་ནང་ཆོས་ཀྱི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་ལ་བཀའ་དྲིན་རྗེས་དྲན་ཞུ་བའི་གླུ་གཞས་ཤིག་གི་ཐོག་ནས། ད་རེས་རྒྱ་གར་གྱི་ཆོས་ལུགས་འདྲ་མིན་གྱི་ལྷན་ཚོགས་ཐོག་མ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། 2009་ལོ་ནས་བཟུང་བོད་ཀྱི་ས་ཁུལ་འདྲ་མིན་དུ་བོད་མི་130་བརྒལ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་བའི་རྗེས་སུ། ཉེ་ཆར་སླར་ཡང་བོད་མི་ན་གཞོན་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་ལ་ངོ་རྒོལ་བྱས་ཡོད་པ་དང་། ད་ལྟའི་སྐབས་འདིར་གནས་ཚུལ་དེ་བྱུང་ས་ཨ་མདོ་ཨ་མཆོག་ཁུལ་དུ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་རྐྱེན་གྱིས་གནས་ཚུལ་ཞིབ་ཕྲ་ཤེས་རྟོགས་དཀའ་བར་གྱུར་ཡོད་པ་སོགས་ཀྱི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་གཙོས་གྲོང་ཁྱེར་གྱི་སྤྱི་བདེ་ལས་ཁུངས་ཀྱི་སྒོ་མདུན་དུ་གཙོས་གྲོང་ཁྱེར་ན་སློབ་གཉེར་གནང་བཞིན་པའི་སློབ་མ་ལྷ་མོ་བཀྲ་ཤིས་ལགས་ཀྱིས་ཟླ་བ་འདིའི་ཚེས་17་གྱི་མཚན་གུང་ཙམ་ལ་རང་ལུས་མེར་སྲེག་གིས་ངོ་རྒོལ་བྱེད་སྐབས། ལས་ཁུངས་དེའི་ནང་གི་སྤྱི་བདེ་མི་སྣ་ཚོས་ལྷ་མོ་བཀྲ་ཤིས་ལགས་བཙན་ཁྲིད་བྱས་ཡོད་པ་དང་། དེའི་རྗེས་ཚེས་19་གི་ཉིན་ལ་ལྷ་མོ་བཀྲ་ཤིས་ཀྱི་ནང་མི་ལ་ཉེན་རྟོག་པས་ལྷ་མོ་བཀྲ་ཤིས་ཀྱིས་རང་སྲོག་གིས་འདས་གྲོངས་སུ་ཕྱིན་ཚར་སོང་ཞེས་པའི་བརྡ་ལན་ཞིག་འབྱོར་རྗེས། ནང་མི་ཉེ་འབྲེལ་ཚོ་སྤྱི་བདེ་ལས་ཁུངས་སུ་སོང་ནས་ལྷ་མོ་བཀྲ་ཤིས་ཀྱི་ཕུང་པོ་ཕྱིར་སྤྲོད་རོགས་ཞེས་རེ་སྐུལ་ཞུས་ཀྱང་། ལྷ་མོ་བཀྲ་ཤིས་ཀྱི་ནང་མི་ལ་ཉེན་རྟོག་པས་ལྷ་མོ་བཀྲ་ཤིས་ཀྱི་རུས་ཐལ་རེ་ཞེས་པ་ཞིག་སྤྲད་ཡོད་པ་ལས། ལྷ་མོ་བཀྲ་ཤིས་ཀྱི་ཕུང་པོ་ཕྱིར་སྤྲོད་བྱས་མེད་པ་མ་ཟད། ཕུང་པོ་ལ་ལྟ་རུ་བཅུག་མེད་པ་རེད། དེའི་རྐྱེན་གྱིས་ཚེས་17གི་མཚན་གུང་ལྷ་མོ་བཀྲ་ཤིས་ཀྱིས་རང་ལུས་མེར་སྲེག་བཏང་བའི་སྐབས་སུ་དོན་རྐྱེན་ཅི་ཞིག་བྱུང་ཡོད་མེད་དང་། ཁོང་དོན་དངོས་སུ་ཇི་ལྟར་འདས་གྲོངས་སུ་ཕྱིན་ཡོད་མེད། ཡང་ན་འདས་གྲོངས་སུ་ཕྱིན་ཡོད་པ་དོན་དངོས་ཡིན་མིན། ཡང་མཚན་མོ་དེ་ལ་ལྷ་མོ་བཀྲ་ཤིས་ཀྱིས་སྐད་འབོད་ཅི་ཞིག་བྱས་ཡོད་མེད་སོགས་སུ་གཅིག་གིས་ཀྱང་ཁ་གསལ་གྱིས་འགྲེལ་བརྗོད་བྱ་ཐུབ་ཀྱི་མེད། ལྷ་མོ་བཀྲ་ཤིས་ཀྱི་གཉེན་ཉེ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་ན། ལྷ་མོ་བཀྲ་ཤིས་ནི་རྒྱུན་དུ་ནས་བོད་སྐད་དང་བོད་ཡིག་ལ་དོ་སྣང་ཆེན་པོ་ཡོད་མཁན་ཞིག་ཡིན་པ་དང་། ཁོང་རང་ལུས་མེར་སྲེག་གཏོང་རྒྱུ་དེ་ཡིན་ན་ཡང་གློ་བུར་གྱི་ཐག་གཅོད་ཅིག་མ་ཡིན་པར། སློབ་གསོ་ཐོབ་ཡོད་མཁན་གྱི་སློབ་མ་ཅིག་གི་ངོས་ནས་རྒྱུན་རིང་ལ་སེམས་ནང་དུ་གྲ་སྒྲིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ཡིན་པར་ཚོད་དཔག་བྱེད་ཀྱི་འདུག་ལོ་ན་22ཡིན་པ་ལྷ་མོ་བཀྲ་ཤིས་ལགས་ནི་བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་ལྷ་སྡེ་ཨ་མཆོག་ཡུལ་ཚོའི་བྲག་མདོ་སྡེ་བ་གི་ཕ་གཅོད་པ་ཚེ་རིང་དང་མ་གདུགས་དཀར་མཚོ་གཉིས་ཀྱི་བུ་ཡིན་ཞིང་། ལྷ་མོ་བཀྲ་ཤིས་གཙོས་པའི་མིང་སྲིང་བཞི་ཡོད་འདུག་ལྷ་མོ་བཀྲ་ཤིས་ནི་གཙོས་གྲོང་ཁྱེར་གྱི་བོད་རིགས་སློབ་འབྲིང་ཞིག་གི་མཐོ་འབྲིང་སློབ་མ་ཡིན་པ་རེད་འདུག་འབྲེལ་ཡོད་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། ལྷ་མོ་བཀྲ་ཤིས་ཀྱི་ནང་མི་ཚོས་ཁོའི་ཕ་ཡུལ་ཨ་མཆོག་བྲག་མདོ་ནས་སྐུ་ཕུང་རྒྱ་ནག་གཞུང་གིས་ཚུར་སྤྲོད་བྱས་མེད་པའི་ཐོག་ནས་རུས་ཐལ་ཁོ་ན་གི་འོག་འདས་མཆོད་བསྒྲུབས་ཡོད་པ་དང་། སྐབས་དེར་ཨ་མཆོག་དགོན་པ་གི་དགེ་འདུན་པ་ཚོ་ལྷ་མོ་བཀྲ་ཤིས་ཀྱི་ཁྱིམ་དུ་ཕེབས་ཏེ་ཐུགས་སྨོན་ཞུས་ཡོད་པ་རེད། ལྷ་མོ་བཀྲ་ཤིས་ཀྱིས་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བའི་རྗེས་སུ། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་སྐབས་དང་འཁེལ་ཡོད་པའི་སྤྱི་འཐུས་གྲོས་ཚོགས་ཀྱིས་ལྷ་མོ་བཀྲ་ཤིས་ཀྱི་ནང་མི་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གྱི་གྲོས་ཆོད་བཞག་ཡོད་པ་དང་། ཡང་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོའི་བཀོད་སྒྲིག་གི་འོག་ནས་སེར་སྐྱ་མང་ཚོགས་ཀྱིས་མར་མེའི་ཁྲོམ་སྐོར་དང་ཐུགས་སྨོན་སྐྱབས་འཇུག་ཞུས་འདུག་ལྷ་མོ་བཀྲ་ཤིས་ནི་སྤྱི་ལོ་2008ལོ་ནས་ད་ལྟའི་བར་དུ་བོད་ནང་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་བོད་མི་131པ་དེ་ཡིན་ལ། བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་ཨ་མཆོག་ཡུལ་ཚོ་ཁོ་ན་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཐེངས་མ་དྲུག་པ་དེ་ཡིན་པ་རེད། དེ་བཞིན་ད་ལྟའི་ཆར་ཨ་མཆོག་ས་ཆ་ལ་སྔར་ལས་ལྷག་པ་གི་དམ་དྲག་ཆེན་པོ་བྱེད་བཞིན་ཡོད་པར་བརྟེན་ནས། ས་འདིའི་མི་རྣམས་ལ་འབྲེལ་བ་བྱ་རྒྱུ་ཁག་པོ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་མི་རིགས་ཨི་ལམ་ཁྲོ་ཏི་ལ་རྒྱལ་ཁབ་ཁ་བྲལ་ཟེར་བའི་ཉེས་འཛུགས་འོག་ལ་ཚེ་བཙོན་ཁྲིམས་ཐག་བཅད་པ་མ་ཟད། ཁོང་གི་སྒེར་གྱི་རྒྱུ་ནོར་མཁར་དབང་དེ་དག་ཀྱང་གཞུང་བཞེས་བྱེད་རྒྱུའི་ཁྲིམས་ཐག་བཅད་པ་འདི་ལ། ནུབ་ཕྱོགས་པའི་སྲིད་གཞུང་ཁག་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་རེད། ཁ་སང་ཕྱི་ཟླ་9པའི་ཚེས་23རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གཞུང་གིས་པེ་ཅིན་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཡུ་གུར་བ་སྐུ་ཞབས་ཨི་ལམ་ཐོ་ཏི་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པས། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རྒྱ་ནག་གི་ཁྲིམས་གཅོད་འདི་ནི་ཆབ་སྲིད་ལྡོག་ཕྱོགས་པའི་ཐོག་ལ་དམ་དྲག་ཚ་ནན་བྱེད་རྒྱུའི་རྣམ་འགྱུར་མངོན་གསལ་ཞིག་རེད་ཅེས་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། ཡུ་གུར་ཁ་ཆེ་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་རྩོད་ལེན་པ་ཡོངས་གྲགས་ཅན་སྐུ་ཞབས་ཨི་ལམ་ཐོ་ཏི་ཡི་ཁྲིམས་རྩོད་པ་ལི་ཧྥང་པིང་གིས་བརྗོད་དོན་བྱས་ན། ཁ་སང་ཕྱི་ཚེས་23གྱི་ཉིན་མོ་ཨུ་རུམ་ཅི་མི་དམངས་འབྲིང་རིམ་ཁྲིམས་ཁང་གིས་སྐུ་ཞབས་ཐོ་ཏི་ཡི་ཐོག་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཟེར་བའི་ཉེས་འཛུགས་ཀྱི་འོག་ལ་ཉི་མ་གཉིས་ཀྱི་ཁྲིམས་ཞིབ་བྱས་པའི་རྗེས་སུ་ཚེ་བཙོན་གྱི་ཁྲིམས་ཐག་དེ་བཅད་ཡོད་པ་རེད། སྐུ་ཞབས་ཨི་ལམ་ཐོ་ཏི་ནི་རྒྱ་ནག་པེ་ཅིན་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཡིན་པ་དང་། 2006གི་ལོ་ལ་ཁོང་གིས་ཡུ་གུར་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དང་ཁོང་ཚོས་འཕྲད་བཞིན་པའི་དཀའ་ངལ་གྱི་གནས་སྟངས་སྐོར་ལ་གསལ་སྟོན་བྱེད་པའི་དྲ་རྒྱ་ཞིག་སྒོ་འབྱེད་གནང་ཡོད་པ་རེད། འོན་ཀྱང་འདི་ལོའི་ཕྱི་ཟླ་དང་པོའི་ནང་ལ་རྒྱ་ནག་གཞུང་གིས་སྐུ་ཞབས་ཨི་ལམ་ཐོ་ཏི་དང་ཁོང་གི་སློབ་ཕྲུག་བདུན་བཅས་དོ་དམ་འཛིན་བཟུང་བྱས་པའི་རྗེས་སུ། སྐུ་ཞབས་ཐོ་ཏི་ཉིད་ཟླ་བ་8ཙམ་གྱི་རིང་ལ་ནང་མི་དང་ཁྲིམས་རྩོད་པ་སོགས་སུ་ཡང་ཐུག་འཕྲད་བྱེད་མ་བཅུག་པར་དོ་དམ་བྱས་ཡོད་པ་རེད། སྐུ་ཞབས་ཨི་ལམ་ཐོ་ཏི་ཡིས་ཤིན་ཅང་ཡུ་གུར་ཁ་ཆེ་མི་རིགས་ཀྱི་ཐོབ་ཐང་དང་སྨྲ་བརྗོད་རང་དབང་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་རྩོམ་བྲིས་མང་པོ་ཞིག་ཀྱང་བྲིས་རྩོམ་གནང་ཡོད་པ་དང་། འོན་ཀྱང་རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་ལ། ཁ་སང་རྒྱ་ནག་གི་ཁྲིམས་ཁང་དེས་སྐུ་ཞབས་ཐོ་ཏི་ཡིས་སློབ་ཕྲུག་ཚོ་ལ་མགོ་སྐོར་དང་བཙན་སྐུལ་བྱས་ཚུལ་དང་། དེ་བཞིན་ཁོང་གིས་ཁྲིམས་འགལ་རུ་ཚོགས་ཟེར་བ་ཞིག་བཙུགས་ཡོད་པ་སོགས་ཀྱི་ཉེས་འཛུགས་བྱས་ཡོད་པའི་གནས་ཚུལ་བཏོན་ཡོད་པ་རེད། ད་རེས་སྐུ་ཞབས་ཨི་ལམ་ཐོ་ཏི་གི་ཐོག་ལ་ཚེ་བཙོན་གྱི་ཁྲིམས་གཅོད་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱི་སྲིད་གཞུང་གིས་བར་གནས་ཤེས་ཡོན་ཅན་གྱི་མཁས་དབང་མི་སྣ་ཞིག་གི་ཐོག་ལ་ཉེས་འཛུགས་དང་ཁྲིམས་གཅོད་བྱས་པའི་གནས་ཚུལ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དེའི་བར་ན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱིས་ཉེ་དུས་སྐུ་ཞབས་ཨི་ལམ་ཐོ་ཏི་གློད་གྲོལ་གཏོང་དགོས་པའི་རེ་སྐུལ་རིམ་པ་གནང་ཡོད་ཀྱང་། རྒྱ་ནག་གཞུང་གིས་ངོས་ལེན་བྱས་མེད་པ་དང་། ད་རེས་རྒྱ་ནག་གི་ཁྲིམས་གཅོད་འདི་ལ་རྒྱལ་སྤྱིའི་ཡུལ་ཁག་གིས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཆེད་དུ་དབུ་ཁྲིད་གནང་བའི་གནམ་གཤིས་འགྱུར་ལྡོག་གི་གནད་དོན་ཐོག་ལ་ཚོགས་འདུ་འདི་སྔ་ནུབ་ཏུ་ལ་རྒྱ་ཆེ་མི་མང་གི་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དུ་གནམ་གཤིས་གོམ་བགྲོད་ཟེར་བའི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། གཟའ་མིག་དམར་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཱན་ཀི་མུན་གྱིས་བསྐོང་བའི་ཁོར་ཡུག་ཚོགས་ཆེན་དུ་སྲིད་འཛིན་དང་སྲིད་བློན་རྣམས་ཕེབས་པ་མ་ཟད། དཔལ་འབྱོར་དང་ཚོང་ལས། དེ་བཞིན་ ཞི་བའི་སྤྱི་ཚོགས་ཀྱི་མི་སྣ་འཛོམས་པ་དང་། ཁོར་ཡུག་ཚོགས་ཆེན་གྱི་སྐབས་སུ་རྒྱལ་ཁབ་ཀྱི་དབུ་ཁྲིད་རྣམས་ཀྱིས་རང་གི་རྒྱལ་ཁབ་ནང་ཁོར་ཡུག་བདག་གཅེས་བྱེད་རྒྱུ་དང་འབྲེལ་གསལ་བསྒྲགས་དང་ལས་འགུལ་སྤེལ་རྒྱུའི་སྐོར་གླེང་གནང་བ་རེད། ཕྱི་ལོ་2014་ལོར་ཁོར་ཡུག་བདག་གཅེས་བྱེད་རྒྱུའི་དམིགས་ཚད་མཐོ་བའི་ཕུགས་བསམ་བཅངས་པའི་ཐོག་ལ། ལག་ལེན་བྱེད་ཐུབ་པའི་བྱ་འགུལ་སྤེལ་རྒྱུའི་སྡིངས་ཆ་དམིགས་བསལ་ཞིག་བསྐྲུན་ཏེ། 2015་ལོར་ཁོར་ཡུག་གྲོས་མཐུན་མིང་དོན་མཚུངས་པ་ཞིག་འཇོག་ཐུབ་རྒྱུའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཆར་གཞི་བསྒྲིགས་ཡོད་པ་རེད། འཛམ་གླིང་གི་དབུ་ཁྲིད་རྣམས་ཚོགས་ཆེན་དུ་མ་ཞུགས་པའི་སྔོན་ཏེ། གཟའ་ཉི་མའི་ཉིན་གྲོང་ཁྱེར་ནིའུ་ཡོག་གི་སྤྱི་གླིང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་བར་མི་འབུམ་གསུམ་ལྷག་གིས་མི་མང་གི་ཁོར་ཡུག་གོམ་བགྲོད་ནང་ཞུགས་པ་དེ་ནི་ཁོར་ཡུག་ལས་འགུལ་གཞི་རྒྱ་ཆེ་ཤོས་ཤིག་ཡིན་ཞིང་། ཁོར་ཡུག་ལས་འགུལ་བ་དང་རྩོམ་པ་པོ་སྦིལ་མེག་ཁི་བེན་གྱིས། ལས་འགུལ་འདི་ནི་ཁོར་ཡུག་ལ་དོ་སྣང་ཡོད་པའི་མི་ཚོར་ཟླ་བ་དྲུག་གི་སྔོན་ལ་ནིའུ་ཡོག་ལ་ཡོང་དགོས་པའི་གསལ་བསྒྲགས་འབྱོར་བ་རེད་ཅེས་ངོ་སྤྲོད་བྱས་ཡོད། We're pretty blown away by how many people came. This is འདིར་མི་གྲངས་འཛོམས་སྟངས་ལས་ང་རང་གང་འཚམ་ཧ་ལས་སོང་། འདི་ནི་ཁོར་ཡུག་འགྱུར་ལྡོག་གི་རྔམ་སྟོན་གཞི་རྒྱ་ཆེ་ཤོས་ཤིག་ཆགས་རྒྱུ་མ་ཟད། ལོ་མང་པོའི་རིང་ཨ་མི་རི་ཀའི་ནང་ཆབ་སྲིད་ཀྱི་འདུ་འཛོམས་ཆེ་ཤོས་ཤིག་རེད་ཅེས་བརྗོད་འདུག་ཉེན་རྟོག་པས་རྔམ་སྟོན་པ་འགྲོ་སའི་སྲང་ལམ་དུ་མོ་ཊའི་འགྲུལ་བཞུད་བཀག་པ་དང་། ངལ་རྩོལ་ཚོགས་པ་དང་གདོད་མའི་མི་རིགས་ཀྱི་སྡེ་ཁག་སློབ་ཕྲུག་དང་དེ་བཞིན་དགེ་རྒན་རྣམས་ཡང་རྔམ་སྟོན་དུ་ཞུགས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་བར་བསྐྱོད་པའི་ཆུ་ཚོད་3་གྱི་གོམ་བགྲོད་ཀྱི་སྐབས་སུ། ངོ་རྒོལ་བས་འཕྲེད་དར་དང་དར་ཆ་འཕྱར་བ་དང་ཞལ་འདོན་འདོན་པ། འབོད་ཚིག་སྒྲོག་པ། ད་དུང་ཁག་ཅིག་གིས་གཞས་འཁྲབ་པ་སོགས་བྱས་ཤིང་། གོམ་བགྲོད་དང་སྟབས་བསྟུན་གཏམ་བཤད་གནང་བའི་ལས་རིམ་མེད་ཀྱང་། ལས་འགུལ་ཆེ་ཁག་གི་ཞོར་དུ་ཆོས་སྡེ་ཚོགས་པ་30་ལྷག་གིས་ཟུར་དུ་རྔམ་སྟོན་ཚོགས་ཡོད་པ་དང་། གོམ་བགྲོད་ཀྱི་སྐབས་སུ་གནམ་གཤིས་འགྱུར་ལྡོག་གི་འཇིགས་པ་ལ་བརྟེན་ནས་རྒྱ་མཚོའི་མཐོ་ཚད་འཕར་བ་དང་ཐན་པ་བསྟན་པ། དེ་བཞིན་རླུང་འཚུབ་རྒྱུག་པའི་རྐྱེན་གྱིས་དཀའ་ངལ་འཕྲད་མཁན་རྣམས་དྲན་གསོ་ཞུ་ཆེད་ངག་བཅད་མྱ་ངན་ཞུས་ཤིང་། དེ་རྗེས་སྲང་ལམ་ནང་ཁོར་ཡུག་གི་ཉེན་བརྡ་མཚོན་པ་ལྟ་བུའི་སྐད་སྒྲ་དང་སྦྲགས་གོམ་བགྲོད་བྱས་ཡོད་ལ། ཁོར་ཡུག་འགྱུར་ལྡོག་གི་ངོ་རྒོལ་བ་ཇོརྗ་རོ་ཤམ་གྱིས་འཛམ་གླིང་ནང་སྲོག་འཚོ་བའི་ཆེད་དུ་ཆུ་དང་རླུང་གཙང་མ་དགོས་ཀྱི་རེད་ཟེར་བ་དང་། We love this planet. We ང་ཚོས་གོ་ལ་འདིར་དགའ་པོ་ཡོད་པ་རེད། ང་ཚོས་མ་འོངས་པ་ཞིག་བཟོ་ཐུབ་པའི་ནུས་པར་ཡང་དགའ་པོ་ཡོད། རང་གིས་འོས་འདེམས་བྱས་པའི་འཐུས་མི་རྣམས་ཀྱི་མདུན་དུ་ཐོན་ཏེ་ང་ཚོའི་དགོས་འདུན་ཁག་གསལ་པོ་བཟོ་གི་ཡོད། གལ་སྲིད་ཁོང་ཚོས་ང་ཚོའི་དགོས་འདུན་ཁག་ལ་བདག་པོ་མ་བརྒྱབ་ན། ང་ཚོ་ཁོང་ཚོར་རྒྱབ་སྐྱོར་མེད་ཅེས་བཤད་འདུག་ཁོར་ཡུག་འགྱུར་ལྡོག་གི་དཀའ་ངལ་གྱི་ཁོངས་སུ་སྤྱི་ཚོགས་ནང་དྲང་བདེན་མིན་པའི་གནད་དོན་དང་ཟས། སྤྱི་དམངས་ཀྱི་འཕྲོད་བསྟེན། དེ་བཞིན་སྤྱི་ཚོགས་འཚོ་གནས་སོགས་རེད་ཅེས་རྒྱལ་སྤྱིའི་རོགས་རམ་ཚོགས་པ་ཨོག་སི་ཕེམ་གྱི་སྤྱི་ཁྱབ་འགན་འཛིན་གྱིས་གསུངས་འདུག་རྔམ་སྟོན་འདིའི་ནང་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་གཙོས་པའི་བོད་མི་ཚོས་བོད་མཐོ་སྒང་ནི་འཛམ་གླིང་གི་སྣེ་མོ་གསུམ་པ་ཡིན་པས་སྲུང་སྐྱོབ་བྱ་དགོས་ཞེས་གོ་རྟོགས་སྤེལ་ཡོད། བོད་ནང་འཛམ་གླིང་གི་དྭངས་ཆུའི་མཛོད་ཆེ་ཤོས་ཡོད་སྟབས་སྣེ་མོ་གསུམ་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ལ། རྔམ་སྟོན་དུ་བོད་མི་ཚོས་བོད་ཀྱི་ཆུ་སྐམ་ན་ཨེ་ཤི་ཡར་ཆུ་སྐམ་གྱི་ཡོད་ཟེར་བ་དང་། བོད་དུ་འཁྱགས་རོམ་བཞུར་བཞིན་ཡོད་པས་ཁར་བོན་དུག་རླངས་ཉུང་དུ་གཏོང་དགོས་ཅེས་དྲིལ་བསྒྲགས་སྤེལ་ཡོད་པ་རེད། དེ་བཞིན་རྔམ་སྟོན་དུ་བོད་དོན་ལས་འགུལ་བ་དང་། ཕང་ཁི་རོག་ཟེར་བའི་གཞས་ཀྱི་རིགས་སམ་སྒྱུ་རྩལ་བེད་སྤྱད་དེ་ར་ཤི་ཡའི་གཞུང་ལ་ངོ་རྒོལ་སྤེལ་མཁན་གྱི་ལས་འགུལ་བ་ཕུ་སི་རི་ཡོཊ་རུ་ཁག་ཐུག་འདུག་ཧོང་ཀོང་གི་ནང་ལ་སློབ་ཕྲུག་སྟོང་ཕྲག་མང་པོས་ཉེ་ཆར་རྒྱ་ནག་གཞུང་གིས་ཧོང་ཀོང་གི་མི་མང་ལ་དམངས་གཙོའི་ལམ་ལུགས་ཀྱི་འོས་བསྡུའི་ཐོབ་ཐང་སྤྲོད་རྒྱུ་མིན་པའི་ཐག་གཅོད་བྱས་པ་འདི་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱེད་བཞིན་པའི་སྐབས་འདིར། ཕྱོགས་འགའ་ཞིག་གིས། དེ་སྔ་1989་ལོ་ལ་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་རྒྱ་ནག་གཞུང་གིས་སློབ་ཕྲུག་དམངས་གཙོ་དོན་གཉེར་བའི་ཐོག་ལ་དམག་དཔུང་གིས་དྲག་གནོན་ཚབས་ཆེ་བྱས་པའི་གནས་ཚུལ་དེ་དག་བསྐྱར་ཟློས་བྱེད་སྲིད་པའི་བློ་འཚབ་ཡང་བྱེད་ཀྱི་ཡོད་པ་རེད། ཧོང་ཀོང་གི་ནང་ལ་སློབ་ཕྲུག་ན་གཞོན་ཚོས་གཟའ་འཁོར་གཅིག་གི་རིང་ལ་འཛིན་གྲྭར་མ་ཕྱིན་པར་འདུ་འཛོམས་བྱས་ཏེ། དམངས་གཙོའི་རང་དབང་ཐོབ་ཐང་གི་དོན་དུ་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེ་བ་ཞིག་བྱེད་བཞིན་པ་རེད། སློབ་ཕྲུག་གི་དམངས་གཙོའི་ལས་འགུལ་དེའི་འགོ་ཁྲིད་ཚོས་བརྗོད་དོན་བྱས་ན། རེས་གཟའ་ཟླ་བའི་ཉིན་མོ་སློབ་ཕྲུག་13000་ལྷག་ཙམ་ཞིག་གིས་ཧོང་ཀོང་གི་མི་མང་ཚོ་ལ་2017་ལོ་ལ་སྤྱི་ཁྱབ་འགན་འཛིན་པ་དེས་མི་མང་གིས་ཐད་ཀར་འོས་འདེམས་བྱེད་རྒྱུ་གཙོས་པའི་དམངས་གཙོའི་ཁེ་དབང་ཐོབ་ཐང་ཆ་ཚང་གི་དོན་དུ་སྐད་འབོད་བྱེད་བཞིན་པ་འདིས། ཧོང་ཀོང་ནང་གི་དམངས་གཙོའི་ལས་འགུལ་དེ་དག་ལ་སེམས་འགུལ་གྱི་ནུས་ཤུགས་གསར་པ་ཞིག་བསྐྲུན་ཡོད་པ་རེད། རེས་གཟའ་མིག་དམར་གྱི་ཉིན་མོ་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ལིའུ་ཆུང་དབྱིང་སྤྱི་ཁྱབ་ལས་ཁུངས་ནས་ཕྱིར་ཐོན་པའི་སྐབས་ལ། སློབ་ཕྲུག་འགའ་ཞིག་གིས་ཁོང་གི་ཕྱོགས་སུ་རྒྱུག་མཆོང་བྱེད་པའི་སྐབས། ཉེན་རྟོག་པས་བཀག་འགོག་བྱས་ཡོད་པ་རེད། ཧོང་ཀོང་སློབ་ཕྲུག་མཐུན་ཚོགས་ཀྱི་འགོ་ཁྲིད་ཨ་ལེག་ཆའོ་ཡིས། 我相信佢係今次係帶咗一個好明確信息俾市民。 པེ་ཅིན་སྲིད་གཞུང་དང་ཧོང་ཀོང་གི་གྲོས་ཚོགས་འཐུས་མི་སོགས་ཚང་མས་སློབ་ཕྲུག་གི་དམངས་གཙོའི་ལས་འགུལ་འདི་ལ་དོ་སྣང་ཆེན་པོ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། 鼓舞性嘅作用。咁至於我哋即係認唔認同11， ཧོང་ཀོང་གི་ནང་ལ་སློབ་ཕྲུག་གི་དམངས་གཙོའི་ལས་འགུལ་དེ་འཕྲལ་གྱི་རྒྱུ་རྐྱེན་འདི་ནི། ཉེ་དུས་ཕྱི་ཟླ་6་པའི་ནང་ལ་རྒྱ་ནག་གཞུང་གིས་ཧོང་ཀོང་གི་འཛིན་སྐྱོང་གི་ཐད་ལ་ཡིག་ཆ་དཀར་པོ་ཁྱབ་བསྒྲགས་བྱས་པ་དེས། 1984་ལོ་ལ་རྒྱ་ནག་དང་དབྱིན་ཇི་སྲིད་གཞུང་ཟུང་འབྲེལ་གྱི་གསལ་བསྒྲགས་དེ་དང་། ཧོང་ཀོང་གི་གཞི་རྩའི་ཁྲིམས་གཞི་དང་། དེ་བཞིན་བཅའ་ཁྲིམས་ཀྱི་འོག་ལ། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་རྩ་དོན་གཞིར་བཟུང་། མི་མང་གིས་སྤྱི་ཁྱབ་འགན་འཛིན་པ་ཐད་ཀར་འོས་འདེམས་བྱེད་ཆོག་པའི་ཁེ་དབང་ཐེ་བའི་དམངས་གཙོའི་ཐོབ་ཐང་སྤྲོད་རྒྱུ་ཁས་ལེན་བྱས་པ་དེ་དག་ཁ་དན་ཚིག་ལ་མ་གནས་པར། 2017་གྱི་ལོ་ལ་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་འོས་འདེམས་དེས། དམིགས་བསལ་འོས་བསྡུ་ལྷན་ཚོགས་ཀྱི་ཞིབ་བཤེར་བརྒྱུད་ནས་འདེམས་བསྐོ་བྱེད་རྒྱུའི་ལམ་ལུགས་དེ་མུ་མཐུད་འཛིན་རྒྱུའི་གསལ་བསྒྲགས་བྱས་པའི་རྐྱེན་གྱིས། ད་རེས་སློབ་ཕྲུག་གི་དམངས་གཙོའི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་འདི་སྤེལ་བཞིན་པ་རེད། རྒྱ་ནག་གི་ནང་ལ་རྟེན་གཞི་བྱས་པའི་ཆབ་སྲིད་ལྡོག་ཕྱོགས་པ་ཧུའུ་ཅཱ་ཐེ་བའི་རྒྱ་རིགས་ཆབ་སྲིད་ལྡོག་ཕྱོགས་པ་ཚོས། དེ་སྔ་1989་ལོའི་གནམ་བདེ་སྒོ་མོ་ཐང་ཆེན་དུ་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་ཚབས་ཆེན་དེ་བསྐྱར་ཟློས་མི་ཡོང་བའི་ཆེད་དུ། རྒྱལ་སྤྱིའི་སྡེ་ཚོགས་ཀྱིས་སྔོན་འགོག་གི་ལས་དོན་ཞིག་འཕྲལ་དུ་བྱེད་དགོས་ཅེས་འབོད་སྐུལ་ཞུས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་ཅིག་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་ངེས་པར་དུ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།